རང་ཕ་ཡུལ་ན་ཡོད་དུས་ཕ་ཡུལ་ནི་ཧ་ཅང་ཆེ་ལ། ང་རང་ཕ་ཡུལ་དང་བྲལ་རྗེས་ཕ་ཡུལ་ནི་ཧ་ཅང་ཆུང་། ང་རང་ཡང་བསྐྱར་ཕ་ཡུལ་དང་བྲལ་རྗེས་ངའི་ཡོད་ཚད་ཀྱི་ཡོད་ཚད་ཕ་ཡུལ་ཡིན་པ་གཞི་ནས་རྟོགས་སོང་། འཇིག་རྟེན་བོད་ཀྱི་གཏམ་དཔེ་ཞིག་ལ། མགོ་ནག་བརྟེན་ས་སྤུ་ནག་དང་སྤུ་ནག་བརྟེན་ས་སྤང་རྩྭ་ཞེས་པའི་དཔེ་ལྟར། ད་ལྟ་ཕ་ས་ཕ་ཡུལ་འདི་ལ་ཧ་ཅང་འགྱུར་བ་ཆེན་པོ་བྱུང་དང་འབྱུང་བཞིན་ཡོད། ཝ་ཤིའི་དོན་ཁོ་ནི་ཨ་མཆོག་ར་མའི་སྡེ་དཔོན་རྒན་པ་ཞིག་ཡིན་ལ། ས་འདིའི་མྱི་དང་ནགས་འདིའི་ལྷ་ཞེས་པའི་དཔེ་ལྟར། ས་ཆ་འདིའི་ས་སྐྱེས་རྡོ་སྐྱེས་ཀྱི་འབྲོག་པ་རྒད་པོ་ཞིག་ཡིན་པར་མ་ཟད། རང་གི་ས་ཆའི་འགྱུར་བ་ལ་བསམ་བློ་ཞག་གསུམ་12དང་བློ་རྩེ་25འཁོར་མྱོང་བའི་མིང་དོན་མཚུངས་པའི་སྤྱི་སེམས་ཅན་གྱི་སྡེ་དཔོན་ཞིག་ཀྱང་ཡིན། ད་ཕྱིར་གི། ད་འདིའི་ས་འདི་འདྲ་ཅིག་མཐའ་ཟིག་དུས། ད་སྔའི་འཇིག་རྟེན་རྙིང་བའི་ནང་བཤད་ན་འདི་ཨ་མཆོག་སྒར་བའི་ས་རེད། ད་འདིའི་ས་འདི་འདྲ་ཅིག་མཐའ་ཟིག་དུས་ན་གཅིག་གི་རྩྭ་ཐང་གི་ནང་གི་རྩྭ་ཐང་། ད་གཅིག་གི་ཅིག་ད་གོས་ལྗང་མིག་ཐང་བཏང་ནས་འདྲ་འདིའི་རྩྭ་ཐང་ཟིག་ཡིན་ནི་རེད། འདི་སྔོན་ཆད་ད་འདི་བླ་མ་གོང་མ་རྣམ་པས་བྱིན་གྱིས་བརླབས་ཞབས་ཀྱིས་བཅགས་པའི་རྩྭ་ཐང་འདི་མོ་གི་ཁུར་ཀ་རྩྭ་ཐང་རྒྱ་ཆེན་པོ་འདི་མོ་ཟིག་ཡིན་ནི། འདི་ཨ་མཆོག་ཧ་ར་མའི་ཁྱོང་གི་ཨ་མཆོག་ཧ་ར་མའི་ས་རེད། ད་དེ་ཡིན་ནི་ད་འདིའི་ཐོག་ནས་ད་གི་སུ་རྩྭ་ཐང་འདིའི་ཐོག་ག་འདི་གོ་གོ་ཁུར་ཀ་ཆི་རེད་ཟེར་གི་ནི་ཕྱུགས་ད་ར། དེའི་འཕྲོ་ནས་ད་གི་སུ་འདི་བེད་སྤྱོད་བྱས་ནས་ད་སེམས་ཅན་འདི་མང་སོང་ཐབས་ཟིག་འདུག་ད་འདི་རྩྭ་ཐང་འདི་གནོད་པ་འདྲ་གི་ཐང་ང་བེད་མེད་ཆེ་ནི་རེད། ད་སྔོན་ཚོ་འདི་ཆོ་འདི་འདྲ་ཅིག་གི་མཐའ་ཟིག་འདུག་ན་ད་འདི་ཆོ་འདི་མྱིང་འདི་ཇོ་བོ་མཆོག་ཟེར་ནི་རེད། འདི་འདྲ་ཅིག་གི་མཐའ་ཟིག་འདུག་ན་ཁྱོང་གི་ཅིག་གི་སུ་ད་རྩྭ་ཐང་གི་ནང་གི་རྩྭ་ཐང་ད་བརླན་སའི་ནང་གི་བརླན་ས། འདི་ནས་ཧར་ཐ་ད་སོང་ས་འོ་ཀ་ནས་སྐྱ་ལམ་ཟིག་ཡོད་ནི་རེད། མི་གི་དུ་མི་གཏད་ནས་ལམ་ཟིག་ཡོད་ནི་མ་རེད། དེ་མོ་གི་ཁུར་ཀ་ཆོ་ཆེ་ཟིག་ཡིན་ནི་རེད། ད་དེའི་ཐོག་གི་སོ་སོང་ན་ད་མར་གི་སུ་ད་ཐང་འདི་ཆོ་འདི་ཁུག་འདྲ་འདྲ་གི་སྟེང་ལྷུང་ནི་ད་འདི་བྲག་ཨ་འཇོག་གི་གོ་བསམ་ཀྱག་གི་དེ་མོ་གི་ད་གི་སུ་བརླན་ད་ཟིག་གོ་གི་ཆུ་མང་སི་འདི་མོ་གི་ཁུར་ཀ་ཆོ་ཟིག་ཡིན་ནི་རེད། ད་དུར་རྒྱབ་ཟིག་གོ་གི་ད་འདི་འདྲ་ཟིག་གི་མཐའ་ཟིག་འདུག་ན། ད་གི་སུ་1968་89ལོ་ད་དེ་མོ་ཟིག་ཡིན་ཁ་རེད་བསམ་ཀྱག་ཟིག་དེ་མོ་ཟིག་དེ་ཟིག་གོ་གི་ད་རྫོང་གི་བཀོད་པ་ཡིན་ནི་ར་མི་ཤེས། ད་ཡང་འདི་རང་སྐྱོང་ཁུལ་གི་བཀོད་པ་ཡིན་ནི་ར་མི་ཤེས། ད་འདི་ཆོ་ཐམས་ཅད་འདི་ཐང་ང་དོག་གོ་གི་ཟིག་ད་རྩྭ་ཐང་ཐང་ཏག་ཏག་ཡིན་གོ་གི་ཟིག་དེའི་འཕྲོ་ནས་ཐོ་ལ་ཆེ་ཡག་མ་འདྲ་མ་ཆེ་བོ་ད་ཁྱེད་ཁྱེད་རང་ད་དེའི་ཨོང་གོ་སྨོན་ཚེ་ཟིག་ཀྱག་ཀྱག་གི་ཆེ་ཟིག་བཏགས་ད། དེ་གི་དེའི་འདི་ཆོ་འདི་ཧར་ཐ་ད་གཏུབ་ཐ་ར་གཏུབ། ད་འདི་མི་ཡི་ཁུར་ཀ་དེའི་འཕྲོ་ནས་ཕྱིར་ཀ་འཐེན་ནི་ད་ར། དེ་དེ་ཧྲི་ག་ཡི་དང་། ད་དེ་ཡག་ཐབས་ཟིག་འདུག་ན་ཆུ་ཐམས་ཅད་དུ་བར་ཚད་ཟིག་གི་ཕྱིར་ཀ་དེའི་ནང་ང་ཁུར་ཀ་འདུག་ནི་ད་ར། དེ་བཞུར་སོང་། ད་འདི་འདྲ་དེའི་ནང་འདི་འདྲ་ཟིག་གི་མཐའ་ཟིག་འདུག་ན་དེ་རིང་ཁ་སང་ཧར་ཁྱེར་འདི་ཁུར་ཀ་ཐང་འདྲ་ལོག་ཁྱེར་འགོ་འདི་རེད། ད་ནི་གང་ནས་སོང་ན་གང་ནས་བུད་ན་ནི་མི་ཐར་ས་ཟིག་ཡོད་ནི་མ་རེད། རྩྭ་ས་ནང་ནས་ཆུ་དང་འགྱོ་ས་ཤི་བ་སོང་ན་ད་སྐམ། ད་འདི་མོ་གི་ཁུར་ཀ་དེ་འཕྲོ་ནས་གནོད་པ་ཆེན་པོ་ཟིག་ལོག་བསྡད་ནི་རེད། སྤྱིར་ན་གི་ཚོའི་རྩྭ་ཐང་གི་སྲོག་རྩ་ཟེར་རྒྱུ་འདི་རླན་རེད་མོ། རླན་མེད་ཐ་ཟིག་འདུག་ན་གི་ཚོའི་ད་ས་ཁྱོད་རྩི་ཤིང་ནགས་ཚལ་ཟེར་རྒྱུ་མེད་གི། ད་ས་གཞི་འདིའི་ཐོག་གི་ཚོའི་རྩྭ་ཆུ་ཟིག་དག་པོ་ཡིན་འཇོག་ན་ར། དེ་ཡ་ར་གི་ཚོའི་གསོན་ཐབས་ཡོད་ནི་མ་རེད། ད་དེ་སྐབས་བ་འདྲ་ཟིག་ཐ་ཟིག་འདུག་ད་འདི་རླན་མང་སོང་བ་གི་ད་འདི་སྐམ་གོ་གི་ཟིག་བྱ་བ་དེ་མོ་གི་བཀོད་པ་ཟིག་འཐེན་ནི། ད་འདི་ཐང་འདི་ར་ཟིག་ཐ་ཟིག་འདུག་ད་ཚོ་འདི་མོ་གི་སྐམ་གོ་ད་ལོག་བསྡད་ནི། འདི་ཧ་ཅང་གི་ཁུར་ཀ་དེ་འཕྲོ་ནས་ཁོར་ཡུག་ག་འདི་མོ་གི་གནོད་པ་ཆེ་ཟིག་རེད། ཏག་ཏག་བཤད་ཐ་ཟིག་དེ་ཡིན་ནས་བཟུང་སྟེ་ད་གི་སུ་རྩྭ་ཐང་འདི་འདྲ་ཟིག་འཇག་ཐ་ཟིག་འདུག་ན་ད་སྔོན་འཇིག་རྟེན་རྙིང་བའི་ནང་བཤད་དུས་ལོ་ལོན་ཚོས་བཤད་ན་འདིའི་མྱིང་ཇོ་བོ་མཆོག་ཟེར་གི། ད་འདི་ན་དེ་འཕྲོ་ནས་དབྱར་ཁ་སོགས་རི་སྐོར་ར་སྐོར་ར་འདི་སུ་བསྡད་འདུག་ན་ད་དེ་གི་སུ་ནང་འདི་གཟར་སོགས་གི་སུ་ཉལ་འདུག་གི་ནི་ནམ་མ་དཀར་གོང་བ་གཞོན་མ་དེ་སོགས་ལ་ང་ཉལ་འདུག་ན་འདི་ནང་འདི་ན་དེ་འཕྲོ་ནས་གླང་ལྕགས་རྒྱབ་བསྡད་གི་སུ། དེ་འདྲ་ཟིག་མཐའ་ཟིག་འདུག་ན་ཁོ་ཐག་ཡིན་ནི་རེད། དེ་རྒྱབ་གི་ལྕགས་ཀྱི་དུས་འགྱུར་གི་རྒྱབ་རེད། མཉམ་ལས་ཡིན་གི་སྐབས་འདྲ་ཟིག་འདི་ཧུ་ཚོ་ཧྲེ་གི་སྐབས་འདྲ་ཟིག་མཐའ་ཟིག་འདུག་ན། འདི་ཧང་གི་ཆི་ཀ་སོང་ནས་ང་ཞག་གི་ཕྱུགས་ལས་བདའ་ཟིག་གི་ནི་ཕྱིར་ལོ་ཅམ་པོ་དེ་ད་རིག་གི་དེ། ད་གི་གླང་གི་དེ་བུ་ཐོག་ཁ་རི་ཁ་རེ་དུ་ཟོག་གི་ནང་ཡོད་ཐུབ་གི། སེམས་ཅན་ཟིག་དེ་མོ་གི་སྔོན་པོ་ཟིག་ད་སྙིགས་ཐག་སོ་ར་ང་ཅན་གི། སྙིགས་སོ་ནག་གོར་ས་ཡོད་ནི་ཧོ་སོ་ཧྲ་ཧྲ་ཅན་གི་དེ་མོ་གི་བུ་ཐོག་ཁ་རི་ཁ་ར་ཡོད་གི། དེ་ཁུར་ཀ་ཆི་ཟིག་རེད་ཟེར་གི་ད་ས་ཆ་འདི་ན་དེ་མོ་གི་མཚོ་གླང་སོགས་ཡོད་ཟེར་གི། དེ་མོ་ཟིག་གི་བཤད་སྲོལ་ཡོད་ནི་རེད། དེ་བཤད་སྲོལ་མ་རེད། ངོ་མ་རེད། ཏག་ཏག་བཤད་ཟིག་གི། དེ་བུ་ཐོག་ཏུ་ཕྱིར་ལོག་མྱི་གི་རིགས་དེ་ཡོད་གི། དེ་མོ་གི་ཁིར་ཀ་དེ་འཕྲང་ནས་ས་ཆ་ཡག་པ་ས་ཆ་བསོད་ནམས་ཅན་དེ་མོ་ཟིག་ཡིན་ནི་རེད། དེ་ཡིན་ནས་བཟུང་དེ་གི་ཆ་དེའི་སྐབས་ཟིག་ན་དེ་མཐའ་དུ་ན་ཆུ་མགོ་ཐམས་ཅད་གི་ནང་གི་ཚུ་སྨན་འདི་ར་དེ་མོ་ད་རྫིག་ཡན་ཆ་ག་གཏུག་ན། ད་དེའི་ཆུ་རྔ་རྣམས་ཆེན་པོ་ཡོད་གི། ཅང་པོ་བཤད་ན་ད་ཆུ་མགོ་ཆ་ག་སྐམ། རྩྭ་ཐང་ང་ཧྲི་ཀ་ཡིན་ནི་ད་ཁིར་ཀ་དེའི་ཀྱང་ཐང་དེ་ན་ད་ཁིར་ཀ་སྐམ་ག་ཞིག་དེ་མོ་ཡི། དེ་སོང་ཐ་དེ་དུས་ན་ད་གི་སུ་རྩྭ་ཐང་དེ་ཟིག་གོ་ཁིར་ཀ་ད་ལན་ཟིག་མེད་ཐ་ཟིག་དུས་ད་ཐང་དེ་སྐམ། དེ་བར་ཚར་ཟིག་གི་ཁིར་ཀ་རྩྭ་ར་སྐྱེ་རྒྱུ་མ་འདི་དེ་མོ་ག་ཁིར་ཀ་ལོག་རྒྱག་རྒྱུ་རྒྱུ་མཚན་འདི། ད་རྩྭ་ཐང་ཟིག་ད་འདི་མོ་ཟིག་སྒོ་རྒྱག་འདི་ཆུའི་སྒོ་རྒྱག་དེ་ད་ཁིར་ཀ་ཆུ་དང་རླན་གཉིས་ཀ་རེད། དེ་ཡོད་རྩྭ་ཐང་གི་སྲོག་རྩ་དེ་ཆི་ཟིག་རེད། ཆུ་རླན་གཉིས་ཀ་ར་ཟིག་འཛོམས་ཐ་དེ་དུས་རྩྭ་ཐང་འདི་ཡག་པ་ཡིན་ནི་འདིའི་ཐོག་རྩི་ཤིང་ནགས་ཚལ་ཟིག་གང་ཐད་ནས་རྩྭ་སྐམ་པོ་ཡག་པ་ཟིག་འདྲ་གི་ཐང་ལྡན་ཐུབ་ནོ་འདི་གསོན་ཐུབ་ནོ། དེ་མེད་ཐ་ཟིག་དུས་ན་རླན་ཟིག་མེད་ཐ་ཟིག་དུས་ད་རྩྭ་ས་ཡིན་རུང་། དེའི་ཚོད་གོ་ཟིག་གོ་མ་ར་ཉམས་གི་དང་འཇོག་རྒྱུ་མ་གཏོགས་ཡ་ར་ཞེ་བཟང་འཇོག་རྒྱུ་དག་གཏན་ནས་ཡོད་ནི་མ་རེད། དཔེར་ཐང་ཆ་བཞག་ན་ང་ཅག་གིས་འདི་ནས། རྩྭ་ཕྱུགས་དོ་མཉམ་གི་ཁིར་ཀ་ལས་དོན་འདི་མ་བསྒྲུབ་གོང་འདྲ་ཟིག་ཐ་ཟིག་དུས་ན་རྩྭ་ཐང་འདིའི་ཐོག་སེམས་ཅན་འདི་བེད་སྤྱོད་བྱེད་ནོ་མང་སོང་ཐ་ཟིག་དུས་ན། དབྱར་དགུན་སྟོང་བྱེད་ཡོད་ནི་མ་རེད། ས་འདི་ཁིར་ཀ་དེ་འཕྲོ་འདི་ཁ་ཚོང་བོ་དུ། ད་ནག་པོ་ནག་བྱ་རེད་ཟིག་ནི། ཁྱོད་དབྱར་ས་ར་གི་ཐང་བཀའ་བཞག་ཐ་ཟིག་དུས་ན་ཟླ་གཉིས་གསུམ་ཟིག་མི་བརྟེན་ནི་མ་རེད། སེམས་ཅན་མང་ན་གི། དེའི་ཁིར་ཀ་ད་ཁིར་ཀ་རྩྭ་དེ་ཟོས་ཚར་ས་དེ་ཀྱང་འདི་འབག་རྫོགས་ནག་པོ་ལོག་འཇོན། དགུན་ས་བཀའ་བཞག་ཐ་ཟིག་དུས་ན་དེ་རིང་དེ་མཚུངས་གི་ཐོག་གི་རྩྭ་དེ་ཟོས་སོང་ཐ་ཟིག་དུས་ཡང་ཤུལ་དུ་ཅིག་ནག་ལྐོག་སེ་ནི་དེ་མོ་ཟིག་ལོག་དང་། ད་དེ་ཡི་དུས་ན་ད་ངི་ཤག་གི་ར་ཟིག་གོ་གི་ཁིར་ཀ་རང་རང་དེ་ཤ་ཟིག་གོ་གི་ཁིར་ཀ་ཚུན་གི་ཧྲུའུ་ཅི་རེད། དེ་འཕྲོ་ནས་རང་འདྲ་ཟིག་འཇག་ནས་ས་མི་འདྲ་ད་ག་ལ་གི་འདང་བརྒྱབ་ན་ཨོ་ད་འདི་ཁྱོང་གི་ཨ་མཆོག་ཁ་ར་མ་སང་རྩྭ་ཐང་གི་རྒྱ་ཁྱོན་ན་མོ་ཁྲི་ཚོ་39་ད་སྟོང་ཚོ་8་ད། འདི་མོ་མེད་གི་འུ་ཅག་གི་825་མོ་མེད་གི། ད་དེའི་ཐོག་ག་ཕྱུགས་ཟོག་འཚོ་དང་འདང་དུ་བརྒྱབ་སོང་ཐ་དེ་དུས་ན་དེ་སྐལ་བ་གི་སྒར་དོག་གི་རྒྱལ་ཁབ་གི་ཐུག་ས་ཚོ་ཆེན་དང་ད་དེ་མི་ནི་ཚ་མི་ར་དེ་རྒྱ་གི་སྐལ་བ་གི་མགོ་སྒར་དོག་གི། ད་དེ་ཡི་དུས་གི་ཤག་གི་འདི་བ་རྒྱུ་མ་རེད། སེམས་ཅན་དག་ཞིག་རྩྭ་ས་དག་གཉིས་འདི་ཐོ་ཐུག་ནི་ཟིག་ཡེད་དགོ་གི། དེ་མ་ཡི་ཐ་ཟིག་དུས་ན་ད་གི་ཤག་གི་རང་བྱུང་གི་གནོད་པ་ཟིག་དགུན་ཁམས་དགུན་གསུམ་ཟིག་ཡོང་ག་ཞིག་ད་ར་ད་ཟ་རྒྱུ་རྩྭ་མེད་གི། དེ་དུས་སོང་ཐ་ཟིག་དུས་ན་གི་ཁིར་ཀ་སེམས་ཅན་དུ་ཁ་ཚང་བོ་དུ་ཁ་བཏགས་རྒྱུ་རེད། དེ་དུས་ན་མི་སེར་གི་འཚོ་བ་ར་ད་ལྷག་པའི་ཀྱང་ཇེ་སྡུག་ནང་གི་ཇེ་སྡུག་ཟིག་མ་དེ་ཇེ་དགའ་ཟིག་གང་ན་ཡོད་མེད་གི། ད་དེ་ལྟས་གི་རྩྭ་ཐང་འདི་ཁིར་ཀ་གཅེས་སྤྲས་ཟིག་བྱེད་དུ་འདི་མ་འོངས་པ་ན་ར་འུ་ཅག་ག་ཁུར་བོ་ད་འདི་གི་མི་ཆོག་གི། ཞིག་ན་འདི་མ་འོངས་པ་ན་འདིའི་ཐོག་ག་བེད་སྤྱོད་བྱེད་ནོ་ཨ་མཆོག་ཁ་ར་མ་སང་གི། དེས་ཀྱང་ཆུང་རིམ་པ་ཡ་ར་ཆེ་ན་འདིའི་ཐོག་གི་བེད་སྤྱོད་བྱེད་དུ་འཚོ་བ་རོལ་དགོས། འདི་སྔ་ཕྱི་བར་གསུམ་གྱི་མོ་འདང་དུ་རྒྱག་དགོས་རྒྱུ་རེད་ཟེར་ད་དུ། དེའི་འཚོ་བའི་སྡེ་དཔོན་ད་དེ་ང་གཉིས་བཅུ་ཁ་ཡིན་ནོ། དེ་ཡི་ད་དུ་ཚུན་གི་ཁིར་ཀ། ད་གི་སུ་ཚུན་ཙི་བུ་ད་ཚོང་ཡི་དཔེ་ད་ཁ་ཚང་བོ་ད་ཚོགས་འདུ་ཚོགས་ད་དུ་དེའི་ཐོག་ནས་ང་ཤག་གི། ད་བགྲོ་གླེང་ཡི་ད་དུ་དེ་ཆེ་དགོས་གི་གང་ཡི་དགོས་གི་དེ་མི་ཟིག་བསམ་བསམ་གི་ད་དུ་ཨ་རེ་མ་རེ་ཆེ་དགོས་གི་དེ་དུས་ན་ད་ཀུན་པོ་གི་ཤག་གི་དག་ཞིག་བ་ཐག་དེ་དུས། དེ་ཡེད་དགོ་གི། མ་གཏོགས་མི་འདི་མ་འོངས་པ་ད་གི་ཤག་གི་རྩྭ་ས་འདི་ཞིག་གི་མི་ལྷག་ག་འདི་མི་ཟེར་དགོ་ཐབས་ཟིག་འདུག་དེ་སྟབས་ཟིག་ད་དང་ཤག་གི་རྩྭ་ས་འདི་ཟིག་དགོ་གི་ཁིར་ཀ་དེ་འཕྲོ་ནས་རྩྭ་ད་ཕྱུགས་གཉིས་ཀ་དོ་མཉམ་པོ་དེ་དགོ་གི་ཟིག་ད་ད་དེ་ཀམ་ཁ་ཡ་ད་ད་དེ་གི་གྲི་བུ་ད་ཚོན་ཧུའི་ཁ་འཆམ་ནི་གི་མི་ཆོག་གི། རྒྱ་ཆེའི་མང་ཚོགས་ར་དེ་ཐོག་ཁ་མི་འཆམ་དགོ་གི་མང་གི། མང་ཚོགས་མ་འཆམ་དུས་ན་ཡང་དེ་བྱ་བ་དེ་ལམ་མ་མི་འཇོག་དེ་ཡི་ད་དུ་མང་ཚོགས་དེ་ཚོགས་ཆེན་ཚོགས་ད་དུ་དེའི་ཐོག་ནས་མ་རབས་བསྒྲགས་ད་དུ་གི་ཤག་གི་གནས་ཚུལ་འདི་འདི་མི་རེད། དེ་རིང་ཁ་སང་གི་ཤག་གི་རྩྭ་ཐང་འདི་ཞིག་དུས་ད་རྩྭ་ཐང་ནི་འདི་མི་འདང་རུ་ཤོར་ད་ཡོད་གི། དགུན་ས་སོང་ན་དགུན་ས་འདི་མི་ཟིག་རེད། དབྱར་ས་བསྡད་ན་དབྱར་ས་འདི་མི་ཟིག་རེད། འདི་ཟིག་ཕྱི་ད་གི་ཤག་གི་རྩྭ་ཐང་འདི་ལོག་ཞིག་ཉིན་ཟིག་གི་མེད་པ་རེད་འཇོག་ནི་རེད། དེ་ཡང་སྟེང་གི་ད་གི་ཤག་གི་ར་ཁིར་ཀ་འཁྱག་ཚོགས་གི་ཕྱུགས་ཟིག་འཆང་ནི། རྩྭ་ཐང་འདི་ཅིག་ཟིག་སྐྱེ་ཁམས་འདི་ཡང་སླར་གསོ་ཅིག་ཟིག་ན་འདི་ཧྲ་གི། མ་འོངས་པ་ན་གི་ཤག་ག་ཆེས་དགོས་ཀྱང་འདི་རྩྭ་ཐང་རེད། རྒྱལ་ཁབ་བཤད་ན་ར་རེད། ད་རང་རང་གི་ཁིར་ཀ་བེད་སྤྱོད་བྱེད་ས་འཚོ་བ་རོལ་ས་བོ་འདི་རེད། འདི་འདང་ཟིག་རྒྱག་དགོས་གི། འདི་ཁོར་ཡུག་འདི་སྲུང་སྐྱོབ་ཟིག་དགོས་གི་འདི་ད་ད། དེ་ངི་ཤག་གི་དེ་ཡི་ད་ད་མང་ཚོགས་ག་མ་ར་སློབ་གསོ་བཏང་ནས། སྡེ་དཔོན་དོན་ཁོའི་མིག་མདུན་གྱི་ཡོང་སྒོ་ཙམ་ལ་མ་བལྟས་པར། ཕུགས་རྒྱང་རིང་བོའི་ཕ་ས་ཕ་ཡུལ་གྱི་གནོད་སྐྱོན་ཆེན་པོ་འདི་ལ་དམིགས་ཏེ། བཀག་རྐྱེན་དང་དཀའ་ངལ་ཐམས་ཅད་གདོང་གིས་བསུས་ནས་སྡེ་བ་འདིའི་ཕྱུགས་ཟོག་ལ་ཚོད་འཛིན་བྱས་པ་རེད། དེ་ཡི་དུས་ན་ངི་ཤག་གིས་དེ་ལག་བསྟར་ར་ཧབ་ནི། དེའི་དཀའ་ཁག་དེ་དེ་གོ་གི་ཁིར་གི་གདོང་ང་འདྲ་གི་སྟེང་ཁུར་ནི། དེའི་བྱ་བ་དེ་སྒྲུབ་ནི་ད་ར་ངི་ཤག་གི་དེ་ཡིན། དེའི་ངི་ཤག་གིས་དེའི་ལས་དོན་དེ་ཚང་མ་སྒྲུབ་ནི་ད་འགྲུབ་ནི་ཚད་དེ། ད་གཞན་གི་ཁིར་ག་ཤང་སོགས་གཞན་གི་ཡུལ་ཚོ་སོགས་ཚང་མས་ ཟིག་གོ་གི་ད་ཁིར་ག་དེའི་འཕྲོ་ནས་རྫོང་གི་ར་ཟིག་གོ་གི་ཨ་མཆོག་ཧ་ར་མ་སང་གི་རྩ་ཤུགས་སྟོབས་མཉམ་གི་བྱ་བ་སྒྲུབ་ནང་དུ་ཧྲ་གི། འདི་གཅམ་པོ་འདི་གི་ཤག་གིས་མ་བསྒྲུབ་ན་མ་འོང་བ་ན་ཟིག་གོ་གི་ཤག་གིས་རྩྭ་ཐང་ཟེར་རྒྱུ་འདི་གནོད་པ་ཆེ་གི། དེ་ཁིར་ཀ་གཅིག་གི་ཟེར་རྒྱུ་རེད། ཁྱོད་ཅ་ནི་གི་ཟིག་ལག་བཞག་བཞག་ན་དེའི་ནང་ཤི་ཚོད་ཟིག་མོ་འཐུང་ན་བ་ནི་མ་རེད། བླུག་ན་བ་ནི་མ་རེད། ཤི་ནི་མ་རེད། དེ་རྩྭ་ཐང་ཡིན་ན་ར་ད་འདྲ་བ་ཅན་དེ་དེའི་ཐོག་ཕྱུགས་ཟིག་དེ་ཁིར་ཀ་འཁྱག་ཚོད་ཟིག་དེ་འཁྱག་ན་བ་ནི་རེད་མང་གི། ད་དེའི་ཐོག་མི་འཁྱག་རྒྱུ་ཟིག་དེ་གཅིག་འཁྱག་ན་ར་ཁྱོད་འཕྲོ་བརླག་རེད། དེ་ཁྱོད་སང་ཉིན་ཟིག་གི་ཕྱི་སོང་ད་ཁང་ཤག་ཟིག་ད་དེ་ནས་ཟིག་གི་ཁ་ཚང་བོ་དེ་ཁྱོད་ཁུར་ཁུར་རེ་ཤི་རྒྱུ་མ་རེད། ཟོག་དེ་ཁིར་ཀ་ར་སྐོར་ར་སྐོར་རེ་ཤི་རྒྱུ་རེད། དེ་ཡི་དུས་མི་སེར་གི་འཚོ་བ་རག་གནོད་པ་འདི་མི་ཆེ་འདི་རེད། འདིའི་ལམ་འདི་ལམ་ཟིག་རེད་ཟིག་ད་རྫོང་གི་ར་བཤད་འཕྲ་ཡིན། མི་ཤག་གི་ར་དེ་གི་ལམ་ཟིག་རག་གི་སང་དོ་སྐབས་གཅིག་གི། དེ་མི་ཡིན། དེའི་ལྟ་ག་ནས་ཟིག་གོ་གི་ཁིར་ཀ་ད་མང་ཚོགས་གི་འཚོ་བ་རག་གནོད་པ་ཆེ་གི་ཏག་ཏག་བཤད་ཟིག་གི་ན། སེམས་ཅན་18་གི་ཟིག་གོ་གི་ད་མྱི་ཟིག་གི་ཁ་སུ་གོ་ན་དེ་མི་སུ་གོ་མོ་ཏག་ཏག་བཤད། གཅིག་ན་ངོ་ཡིན་ནས་རྩྭ་ས་སྲུང་སྐྱོབ་ཡེད་གོ། གཉིས་ན་མང་ཚོགས་གི་འཚོ་བ་འདི་གནོད་ཅིག་རུ་སོང་གི། འདི་ར་ཆི་ཟིག་ཡིན་ནི་དགའ་གི་གོ་འདི་ལ་ད་ཡར་ཡར་བཞིན་པོ་དེ་མོ་ཡིན་དུས། ད་ག་ནས་རྒྱལ་ཁབ་གི་ར་མ་ར། ད་གི་ཤག་གི་རྩྭ་སའི་རོགས་དངུལ་ཟེར་རྒྱུ་ཟིག་གི་མ་ར་སྤྲད་ཐང་། འདི་གི་ཤག་གི་རྩྭ་སའི་རོགས་དངུལ་ཟེར་རྒྱུ་འདི་གཅིག་ན་འདི་བརླན་ས་འདི་སྲུང་སྐྱོབ་བྱེད་པའི་ཆེད་དེ། གཉིས་ན་རྩྭ་ཕྱུགས་དོ་མཉམ་འདི་ལས་དོན་འདི་ཀུན་པོས་སྒྲུབ་དགོས་གི། དེ་མགོ་ཐག་དེ་དུས་མང་ཚོགས་གི་འཚོ་བ་ར་གནོད་པ་ཆེ་གི། དེ་ཡིན་ན་རྒྱལ་ཁབ་གི་དེ་རོགས་དན་རྒྱབ་ནི་ཡིན་དུས་དེ་གི་ལམ་འདྲ་གི་ཐང་ཡིན་ད་དེ་ད་ག་ནས་རྒྱལ་ཁབ་གི་ང་ཤག་ག་རྩྭ་ཕྱུགས་དོ་མཉམ་གི་ད་དེའི་ཁིར་ཀ་ལས་དོན་དུ་སྒྲུབ་ནོ་གྲུབ་འབྲས་ཡོད་གི། དེ་ཁིར་ཀ་འཚོ་བའི་ཁ་གསབ་དེའི་ཁིར་ཀ་ལོ་རེ་རེ་བཞིན་དུ་གི་སྒོར་མོ་འདྲ་གི་ཐང་གཅིག་རེ་བཞིན་གོ་ནི། དེ་ཡི་ད་དུ་ད་ཧོང་ཡང་རྫོང་ཟེར་རྒྱུ་མེད་གི། དེ་ཁིར་ཀ་དེ་མི་ཡི་ད་དུ་དེའི་ཀྱང་ཀུན་པོ་དེའི་བྱ་བ་དེ་དོན་ཞག་དེ་སྒྲུབ་བ་ནི་རེད། དེ་ཡི་ད་དུ་ད་ཁིར་ཀ་དེ་ལམ་ཟིག་རེད་ཟིག་ད་དུ་དེའི་བྱ་བ་དེ་སྒྲུབ་ནི་ད་ང་ཤག་གི་ར། དེ་རིང་ཁ་སང་འདྲ་ཟིག་ཡིན་ཀྱང་འདི་ཚ་མི་ར། ད་སྔོན་གི་རྩྭ་ཐང་ཟིག་བལྟས་ན་གཅིག་གི་ང་ཤག་གི་རྩྭ་ཐང་དེ་ད་བདག་གི་ཐོབ་བོད་སྐྱེ་ཁམས་དེ་དཔེ་མེད་ཡག་པ་ཡིན། སྔོན་འཛིན་ར་གཅིག་ཡིན་ཁ་ཅིག་ད་གི་ད་སུ་ཟིག་མེད་དེ་རྩྭ་ཐང་དེ་བདེ། ད་སྐབས་ང་ཤག་གི་སེམས་ཅན་18་པོ་དེ་ཚོད་འཛིན་ཡིན་དུས་ན་ད་རྩྭ་ཐང་གི་ར་མ་ཟིག་ལོ་ན་ཁྱོད་དགུན་ཁ་བལྟས་ན་ར་རྩྭ་ཐང་ཟིག་གི་མདོག་ཡོད་སེ་རོ་ཡིན། དབྱར་ཁ་ཟིག་བལྟས་ན་ར་འདི་རེད་ཅིག་འདི་མི་གི་ལྗང་མདོག་གོ་འདི་མི་གི་རྩྭ་ཐང་ཡག་པ་ཟིག་ཡིན་ནི། འདིའི་ཐོག་ཕྱུགས་མེད་ནི་མ་རེད་ཡོད་ནི་རེད། ད་འཁྱག་ཚོད་ཟིག་ཏུ་འཆང་ནས་བཟུང་སྟེ། ད་ཁིར་ཀ་རྩྭ་ཐང་ར་དཀའ་ཁག་མེད་གི། དེ་ཡི་ད་དུ་ང་ཤག་གི་ར་འདི་ལས་དོན་འདི་ཁིར་ཀ་སྒྲུབ་ནི། རྒྱུ་མཚན་དེ་མི་ཟིག་ཡིན། རྩྭ་ཕྱུགས་དོ་མཉམ་གི་བྱ་འདི་སྒྲུབ་ན་ར་དཀའ་ཁག་མི་ཉུང་བ་ཟིག་ཐུག་ན་ར། ད་དུང་མ་འོངས་པ་ན་འདང་དུ་རྒྱབ་ཐག་དུས་དུས་ད་གི་སི་དེའི་ལས་དོན་དུ་མ་སྒྲུབ་ན་དུ་མ་གི། དེ་ཡིན་ན་ལས་དོན་ན་རྒྱལ་ཁ་འདྲ་གི་ཐང་དེའི་ཐད་ནས་ཐོབ་མེད་རྒྱུ་གཏན་ནས་མེད། ད་མ་འོངས་པ་ན་གི་ཤག་གི་ས་འདི་ཟེར་གྱི་ཡོད་ནི་མ་རེད། སྤྱིར་ན་རྩྭ་ཐང་གང་ཟིག་ཡིན་ཀྱང་ན་ར། འདི་སྲུང་སྐྱོབ་བྱེད་རྒྱུ་དང་འདི་བདག་སྐྱོང་བྱེད་རྒྱུ་འདི་ཆེས་གལ་ཆེན་ཟིག་ཡིན་ནི་རེད། ཨར་དང་ཆ་བཞག་ན་ངའི་ཨ་མཆོག་ཧ་ར་མ་འདྲ་ཟིག་ཡིན་ཀྱང་ན་ར། འདི་སྲུང་སྐྱོབ་དང་བདག་སྐྱོང་མ་བྱས་ན། འདིའི་ས་འདི་ན་ད་ལྟ་བུ་འཇོག་རྒྱུ་བྱེ་མ་ཡི་ཆེ་ཟིག་མེད་གི། ད་འདིའི་རྩྭ་ཐང་གི་འདིའི་ཐོག་གི་རྩྭ་འདི་ཚར་ས་འདིའི་ཐོག་གི་འདི་ཚར་སོང་ད་ཟིག་དུས་ཁ་སང་གི་ས་ནག་རེད། ས་ནག་ཏག་ཏག་ལོག་འཇོག་ནི་རེད། ས་ནག་ཏག་ཏག་ལོག་སོང་ད་ཟིག་དུས་ན་དེའི་ནང་རྩྭ་ཟིག་འདྲ་གི་ཐང་དེ་ཡང་སྐྱེ་ནི་མ་རེད། སྐྱེ་ཁ་མི་ཉན་གི། དེ་མ་ཉན་ནས་བཟུང་སྟེ། ད་འདི་སྲུང་སྐྱོབ་བྱེད་དགོས་བྱ་གི་དམིགས་ཡུལ་འདི་ཆི་ཟིག་ཡིན་ཟེར་ཟིག་གི་ནི་ད་ལྟ་འདིའི་མྱི་ཚེ་འདི་བུ་ཐུང་ནི་གི་མི་ཆོག་གི། མ་འོངས་པ་ན་འདིའི་ས་གཞི་འདི་དང་གང་ཟིག་ཡིན་ཀྱང་ན་ར། དེའི་ས་དེའི་མྱི་དེ་འདིའི་རྩྭ་ཐང་འདི་དང་འདིའི་ས་གཞི་འདི་བེད་སྤྱོད་བྱེད་དུ་ད། མ་འོངས་པ་ན་ཟིག་གོ་གི་ཁིར་ཀ་ཆུང་གསུམ་ཟིག་ར་དེའི་འཚོ་བ་དུ་རོ་རུ་འཕྲོ་མཐུད་ནས་འགྱོ་དགོ་ནི་རེད། དེ་དགོ་ནས་བཟུང་སྟེ་འདི་ཁིར་ཀ་རྒྱལ་ཁབ་ཡིན་ན་འདྲ། འདི་ཁིར་ཀ་སུ་ཟིག་འགོ་ཁྲིད་ཆེ་མ་ཆུང་གསུམ་སུ་ཟིག་ཡིན་ཀྱང་ནས་ཚ་མེད་ར། རྩྭ་ཐང་འདི་སྲུང་སྐྱོབ་བྱེད་རྒྱུ་དང་འདི་འདང་རྒྱབ་ན་འདི་གཅེས་སྤྲས་བྱེད་རྒྱུ་འདི་ཧ་ཅང་གི་གལ་ཆེན་རེད་མ་གཏོགས་མིན་གི། འདི་མོ་གི་རྩྭ་སའི་རྣམ་པ་འདི་འགྱུར་ས་ནག་དག་ཞིག་བྱེ་མ་དག་གཉིས་པོ་འགྱུར་སོང་ཐབས་དུས་གི། དེ་གི་ནི་དེ་ག་ཏག་ཏག་བྱ་ཟིག་གི་ནི། དེའི་ས་དེ་གི་ནི་མང་ཚོགས་ཟིག་གི་ར། ཆི་ཟིག་ག་དེའི་འཚོ་བ་རུ་རོལ་ཁ་ཉན་ནི་མ་རེད། ཆེས་གལ་ཆེན་དོན་ཆེན་འདི་ཆི་ཟིག་རེད་དེ་ཟིག་གི་ནི། རྩྭ་ཐང་འདི་བདག་སྐྱོང་བྱེད་རྒྱུ་འདི་ང་རང་གི་རིགས་དེ་ད་ན་འདི་ཧ་ཅང་གི་གལ་ཆེན་རེད། ད་དེ་ཁིར་ཀ་མ་འོངས་པ་ན་ར་འདི་སླར་གསོ་དང་སྲུང་སྐྱོབ་ཡག་ག་ཟིག་བྱེད་རྒྱུ་ང་རང་གི་རེ་བ་ཡིན། དེ་མིན་དེ་མི་ཅང་མེད། རང་རེའི་མེས་པོ་གོང་མ་དག་གི་ངག་རྒྱུན་ལས། ས་ནག་ལ་སོར་རྒྱག་མ་བྱེད། ཆུ་ཆེན་ལ་རྡོ་སྐོར་མ་འཕེན་ཞེས། དོན་མེད་དུ་ས་ནང་ལ་གྲི་ཡིས་བཙུགས་པ་ཙམ་གྱིས་ཁོང་ཚོའི་སྙིང་ལ་བསྣུན་པ་ལྟ་བུའི་ཁྲོ་བ་འབྱུང་ལ། ད་ལྟ་བསམ་ན་དེ་ནི་ཅི་འདྲའི་རིན་ཐང་ལྡན་པའི་བསམ་བློ་ཞིག་རེད་ཨང་། ངག་རྒྱུན་འདི་སྤྱི་ལོ་1968་ལོ་ནས་སྤྱི་ལོ་1969་ལོའི་བར་དུ། ན་འདམ་ཐམས་ཅད་སྤང་དུ་བསྒྱུར་དགོས། ཕྱུགས་ཟོག་འཚོ་བར་སྟབས་མི་བདེ་བ་དང་ན་འདམ་ནང་དུ་ཕྱུགས་ཟོག་མང་པོ་ཤི་བ། ན་གཞུང་ཐམས་ཅད་ཆུ་ཡིན་པའི་ནད་འབུའི་རིགས་ཧ་ཅང་མང་བ་སོགས་གཞི་རྩ་བྱས་ཏེ། ཆུ་མགོ་ཐམས་ཅད་ལ་དུག་བཏབ། ན་གཞུང་ཐམས་ཅད་འཕྲུལ་གྱིས་གཤགས་པ་རེད། ད་ལྟ་ན་གཞུང་ཐམས་ཅད་སྤང་དུ་འགྱུར་བ་དང་ཆུ་མིག་མང་པོ་སྐམ་པ། ཇོ་བོན་ཆོ་ལྟ་བུའི་ན་གཞུང་ཆེན་པོ་དེའང་ད་ལྟ་གཞུང་ལམ་འཕྲེད་ཀྱིས་བཅད་དེ་རླངས་འཁོར་ཁྲི་སྟོང་མང་བོ་ཤར་བསྐྱོད་བྱེད་བཞིན་ཡོད། ང་ཡི་རི་བོ། ང་ཡི་གཙང་བོ། ང་ཡི་རྩྭ་ཕྲན་དང་མེ་ཏོག་ལུང་ནག་རི་ལ་ཤར་ཚེ་འབྲོག་སྡེ་སྨུག་པོ། སྟག་ཤར་དགྲ་ལ་འཐབ་ཚེ་གཡུ་རྫོང་གཉན་པོ། བཙན་པོ་བཞི་ཤུལ་གྱི་མི་ཡི་མཆོག་ཁ། དམག་རྟ་རྒྱུག་ཤུལ་གྱི་རྟ་ཡི་མཆོག་ཁ། རྨ་ཡི་ཆུ་ལྷུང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 ་གི་ཡི་ང་རོ། རི་བོ་ལྡེམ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 ་དབུ་ཡི་ར་ཡི་ར་བ་ཡི། ཧོ། ང་རང་སྐྱེས་ས་དང་འཆི་ས་ཡིན། ཕ་ང་ཡི་རི་བོ། ཕ་ང་ཡི་གཙང་བོ། ཡུལ་དུ་གནས་བབ་ག་དུ་ག་དུ་ཕྱིན་ཀྱང་། ང་ཁྱོད་དང་ལྷན་དུ་ཡོད་ཡ། ང་ཡི་ཕ་ས་ཕ་ཡུལ།